རྒན་བསྟན་འཛིན་འཆི་མེད་ལགས་དེ་རིང་འདུག་བྱས་ཀུན་གླེང་ལས་རིམ་ལ་ཡ་ཕེབས་པ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རྒན་ལགས། ཐུགས་རྗེ་གནང་། རྒན་ལགས་ད་རྒན་ལགས་སྔོན་མ་གཅིག་གི་རྒྱ་གར་ནང་ལ་ཡ་རྒྱུན་རིང་པོ་ད་གཏན་འཇགས་སློབ་གྲྭ་ནང་ལ་དགེ་རྒན་གནང་བ་རེད། སྐབས་དེ་དུས་གཅིག་ང་ཚོ་གཏན་འཇགས་སློབ་གྲྭ་རེད། ད་སྤྱིར་བཏང་རྒྱ་གར་ནང་གི་སློབ་གྲྭའི་གནས་སྟངས་དེ་ག་འདྲ་ཞིག་ཡོད་རེད། ད་རྒྱ་གར་གཏན་འཇགས་སློབ་གྲྭ་ཁག་ལ་ཡ་ལོ་12 ལོ་13ཙམ་ཞིག་དགེ་རྒན་བྱས་པ་རེད། འདིའི་སྐབས་དེ་སྤྱིར་བཏང་མི་སློབ་གྲྭ་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ཞུས་པ་ཡིན་ན་ནི་ཡག་ཐག་ཆོད་ཡོད་རེད། ད་ཡང་ཅིག་ག་སོགས་རེད། སློབ་པ་སློབ་གཉེར་གྱི་བི་གའི་ད་གནང་ཕྱོགས་འདི་འདྲའི་གི་ཐོག་ནས་ད་ལྟ་ཕར་ཕྱི་བལྟས་རེ་བྱས་པ་ཡིན་ན་ནི་ཡང་ཏོག་ཙམ་ཅིག་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་མཐོང་གི་འདུག་བ། བྱས་ཙང་རྗེས་ལུས་ཐེབས་པ་ཟེར་དུས་ལ་ད་དཔེར་ན་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ནས་རྗེས་ལུས་ཐེབས་པ་གསུང་གི་ཡོད་རེད་པས། ཡང་དཔེར་ན་སྐབས་དེ་དུས་ཆ་རྐྱེན་གྱི་ཐོག་ནས་རྗེས་ལུས་ཐེབས་པ་གསུང་གི་ཡོད་རེད། ད་འདི་ཕལ་ཆེར་གསུམ་ཆ་ཆགས་ཀྱི་ཡོད་རེད། ཆ་རྐྱེན་གྱི་ཆགས་པ་ཡིན་ནའི་ལས་ང་ཚོ་དངོས་གནས་སྐྱོ་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་སློབ་ད་ཅིག་བི་གའི་ཁྲིད་ཆས། དཔེར་ན་དེང་སང་ཡིན་ན་ཆ་བཞག་པ་ཡིན་ན་ད་ཁྲིད་ཆས་གློག་ཀླད་ལ་སོགས་པ་གི་དེ་རྣམ་པ་སྣ་ཚོགས་ཡོད་རེད། དེ་འདྲའི་སྐབས་འདི་ག་ལ་ཡོད་མ་རེད། དཔེར་ན་འཛིན་ཁང་ཞིག་ནང་འདུག་སེ་བལྟས་པ་ཡིན་ན་ནག་པང་ཅིག་ཡོད་རེད་མ་གཏོགས་ཅིག་གི་གཞན་ཧ་ལམ་ག་གེ་ཡོད་མ་རེད། མཐུན་རྐྱེན་གཞན་དེ་འདྲ་རེད། ད་ཡང་སློབ་ཁྲིད་ཀྱི་ཆ་ནས་ཞུས་པ་ཡིན་ནའི་ལས་ད་དེའི་སྐབས་ཀྱི་ད་གནའ་སྲོལ་གྱི་སློབ་ཁྲིད་གནང་སྟངས་ཁོ་རང་མ་གཏོགས་ཅིག་གི་གསར་གཏོད་ཀྱི་རྣམ་པ་ཟེར་མཁན་དེ་ཕལ་ཆེར་རྩ་བ་ཉིད་ནས་ཡོད་མ་རེད། འདི་འདྲའི་གི་ཆ་ནས་ད་ཅིག་ཏན་ཏན་ཡོད་རེད། དེ་མ་ཟད་ཅིག་གི་བསླབ་ཚན་ནང་དོན་ལ་ཆ་བཞག་པ་ཡིན་ནའི་ལས། ད་ཅིག་དུས་ཚོད་དང་བསྟུན་ནས་འགྲོ་མ་ཐུབ་པའི་གི་འཐུས་ཤོར་ཏན་ཏན་བྱུང་ཡོད་རེད། བྱས་ཙང་རྒན་ལགས་ད་ཅིག་གི་རྒན་ལགས་དཔེར་ན་སློབ་གྲྭ་ལ་ཡང་དགེ་རྒན་གནང་ཡས་འདི་ཕལ་ཆེར་ད་70དོན་གྲངས་ནང་ལ་ཡང་ཕལ་ཆེར་ཡིན་གྱི་རེད་བ། ད་80ཐོག་ནས་འགོ་བཙུགས་ 80ཐོག་ནས་འགོ་བཙུགས། བྱས་ཙང་ད་རྒན་ལགས་རྣམ་པ་ཚོ་དེ་སྔ་དཔེར་ན་ད་59འི་ལོ་ལ་བཙན་བྱོལ་ཕེབས་ཚར་གྱི་ད་མི་རིགས་མི་འདུག་ཙང་ནས་སྐབས་དེ་དུས་དཔེར་ན་ད་རྒན་ལགས་སློབ་གྲྭར་ཕེབས་པའི་སྐབས་ལ། སློབ་གྲྭར་ཕེབས་པའི་སྐབས་ད་དགེ་རྒན་མ་ཡིན་པ་སློབ་ཕྲུག་གནང་བའི་སྐབས་ལ་ཡང་དེ་དུས་དཔེར་ན་བཤད་སྲོལ་ཅིག་ལ་ཡང་སྐབས་དེ་དུས་ཀྱི་དགེ་རྒན་ཚོ་ཡིན་ནའི་སེམས་ཤུགས་ཆེན་པོ། ཨ་ནི་རྒྱ་གར་དགེ་རྒན་ཙམ་མ་ཡིན་ད་བོད་པའི་དགེ་རྒན་དེ་ཚོ་ད་ཨ་ནི་ཕ་མ་ཕ་ཚ་མ་ཚ་ད་གང་ལྟར་སློབ་ཕྲུག་དེ་ཚོ་ཡིན་ནའི་ད་ཅིག་དེ་དུས་ཀྱི་ཐོན་པ་མང་པོ་ཞེ་པོ་ཅིག་གིས་ད་ལྟ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་འགན་འཁྱེར་མཁན་དེ་འདྲ་མང་པོ་ཆགས་འདུག་བ། བྱས་ཙང་སྐབས་དེ་དུས་ཅིག་སློབ་ཕྲུག་ཚོ་གི་བསམ་བློ་བཏང་སྟངས་ནི་ག་འདྲ་ཅིག་ཡོད་རེད། ད་ག་ནང་བཞིན་དགེ་རྒན་ཚོ་གི་ད་ལྷག་པར་དུ་ད་བོད་རིགས་དགེ་རྒན་ཚོ་ཡོད་རེད་བ། བོད་རིགས་དགེ་རྒན་དང་བོད་རིགས་ལས་བྱེད་ཚོ་གི་དགོངས་པ་བཞེས་སྟངས་དང་ལྷག་བསམ་དེ་ཚོ་ག་འདྲ་ཅིག་ཡོད་རེད། ད་དེའི་སྐབས་ལ་ཡང་དགེ་རྒན་རྣམ་པ་ཚོའི་ངོས་ནས་སྙིང་སྟོབས་དང་ལྷག་བསམ་ཧ་ལམ་ཚད་ལས་བརྒལ་བ་ཡོད། སློབ་ཕྲུག་ཚོའི་ངོས་ནས་ཡིན་ནའི་སློབ་པ་སློབ་གཉེར་བྱེད་ཡས་ལ་ཡང་འདོད་པ་དང་སེམས་ཤུགས་ཀུན་སློང་དེ་ཡང་ཕལ་ཆེར་ཚད་ལས་བརྒལ་བ་ཡོད་རེད། འདི་གི་རྐྱེན་འདྲ་པོ་གཙོ་བོ་དེ་དུས་ཚོད་རང་རེད། དེའི་སྐབས་ཀྱི་དེའི་ཚེ་དེའི་དུས་ཀྱི་གནས་བབ། དེའི་སྐབས་ཀྱི་གནས་སྐབས་དེ་ག་གནས་བབ་དེ་ག་ཡོད་ཟེར་ན། ང་ཚོ་མི་ཚེ་དཔལ་འབྱོར་གྱི་ཐོག་ནས་དཔེ་མི་སྲིད་ཀྱི་ཉམ་ཐག་པོ་རེད། ཞེ་པོ་ཅིག་ཉམ་ཐག་ཡིན་པའི་ཚེ་ཡིན་དུས་སྒང་ལ་ཡང་ཤེས་བྱ་ཡོན་ཏན་འདི་ད་ཅིག་ལྟོ་གོས་བཙལ་ཡག་གི་དངོས་གནས་དྲང་གནས་ཅིག་གི་ཐབས་ལམ་བཟང་ཤོས་ཡིན་པ་ཅིག་ཧ་ལམ་ད་ག་རང་གི་སེམས་ཤུགས་ཞེ་པོ་ཅིག་འཕར་ཡོད་རེད། ད་རྒན་ལགས་རྣམ་པ་ཚོའི་ངོས་ནས་ད་དངོས་གནས་ལ་ནི་སྙིང་སྟོབས་དང་སེམས་ཤུགས་དང་ཟེར་མཁན་ལྷག་བསམ་ཟེར་མཁན་ཚོའི་རྒྱུ་མཚན་ཡང་བོད་གནས་ཚུལ་ལོགས་ཀ་རེད། ཁོ་རང་ཚོའི་གི་རྒྱུ་མཚན་འདི་ད་བོད་ས་ཤོར་ནས་རུ་ང་ཚོའི་མིའི་ལུང་པ་གནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་གཙོས་སར་ཡང་ཤེས་ཡོན་དེ་ཞེ་པོ་གི་གནད་འགག་ཆེན་པོ་རེད་ཤག་དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཡང་ང་ཚོ་རྗེས་ལུས་ཐེབས་ཤག་ཟེར་ནས་བཀའ་སློབ་སྙིང་པོ་འདི་གནང་པ་འདི་སྙིང་ལ་བཅངས་ནས། ད་མ་འོངས་པའི་གི་གཞོན་སྐྱེས་དེ་ག་དེ་ཨ་ནི་ད་ང་ཚོའི་མ་འོངས་སོན་རྩ་རེད་འདུག་ག་ཟེར་ནས་དེའི་སྐབས་ཀྱི་ཐ་སྙད་འདི་ཁྱེད་རང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་རེད་ད་ཟེར་ནས་དེ་ཕལ་ཆེར་ཉི་མ་རྟག་པར་གོ་བསྡད་ཀྱི་རེད། འོ་འདི་འདྲའི་ཅིག་གི་གནས་ཚུལ་དུས་ཚོད་ཁོ་རའི་གི་གནས་བབ་ཀྱི་གནས་ཚུལ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དགེ་རྒན་ངོས་ནས་སློབ་ཕྲུག་གི་ངོས་ནས་སེམས་ཤུགས་ལྷག་བསམ་ཕལ་ཆེར་ཚད་ལས་བརྒལ་བ་ཡོད་རེད། བྱས་ཙང་ད་རྒན་ལགས་ཁོང་ཚོ་ནས་བཤད་ནས་ད་59 60 70ད་དེ་ཚོའི་སྐབས་ཀྱི་མི་རབས་བྱས། ད་ཕྱིས་སུ་རྒན་ལགས་དཔེར་ན་ད་རྩ་བའི་ད་རྒྱ་གར་ནས་ཚུར་ཕེབས་ནས་ཨ་རི་ནང་ལ་དགེ་རྒན་གནང་བ་རེད། ཨ་རི་ནང་དགེ་རྒན་གནང་བའི་སྐབས་དེ་དུས་ད་དཔེར་ན་ཅིག་གི་རྒྱ་གར་ནང་ལ་དགེ་རྒན་གནང་བ་རེད། བྱེད་དུས་ཙང་ནས་ཨ་རི་ནང་དགེ་རྒན་གནང་བ་འདིའི་སྐབས་ཀྱི་ཉམས་མྱོང་གིས་ད་ རྒྱ་གར་ནང་ལ་བོད་པའི་སློབ་གྲྭ་ཁག་ནང་ལ་ཡ་ཅིག་སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། སློབ་གྲྭའི་གི་འགྲོ་སྟངས་ཡིན་ནའི་རེད། བསླབ་གཞི་གཏན་འབེབས་བྱེད་སྟངས་ནི་རེད། དེ་ཚོའི་སྒང་ལ་ཡ་སྐྱོན་ཆ་ཆེ་ཤོས་ག་རེ་བྱུང་ཤག་དགོངས་སོང་དེ་དུས། ད་ཕ་གི་ཅིག་སྡོམ་རེ་བརྒྱབ་ནས་ཞུས་པ་ཡིན་ན། རྒྱ་གར་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་སྐྱོན་ཆ་ཞུས་ནའི་འགྲིག་གི་འདུག་ཧེ་བག་ཞུས་པ་ཡིན་ནའི་འགྲིག་གི་འདུག་འདི་སློབ་པ་སློབ་གཉེར་གྱི་ཁ་སོག་རེད། ཕ་གི་ཅིག་བརྒྱུད་རིམ་བྱ་གཞག་འདི་གས་འདི་ཚན་རིག་གི་རྒྱབ་རྟེན་མེད་པ། ལྷག་པར་དུ་སེམས་ཁམས་རིག་པའི་གི་ཐོག་གི་རྒྱབ་རྟེན་མེད་པ། ད་འདི་གསལ་པོ་རེད་ཤག་རྒྱ་གར་ནང་ལ་ཡ་གསུངས་པ་རེད། རྒྱ་གར་དང་ཨ་རི་གི་ཧེ་བག་རུ་བྱས་པ་ཡིན་ན། ད་ཨ་རི་ལ་ཡིན་ན། དཔེར་ན་སློབ་ཁྲིད་བྱེད་ཡས་ཀྱི་ཐབས་ཇུས་དེ་ཚོ་ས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 ོ་གི་སྣང་བ་གང་དྲན་ཅིག་གིས་ཕར་ཅིག་བཟོས་བཞག་པ་རྩ་བ་ཉིད་ནས་མ་རེད། སློབ་ཁྲིད་ཐབས་ཇུས་དེ་གས་དེ་རྦད་དེ་ཚན་རིག་མང་པོ་དེས་ཀྱང་རྦད་དེ་ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ་དེ་ཚོའི་གི་དཔྱད་པ་མང་པོ་བྱས། ཨ་ནི་དེ་འདྲའི་གི་ལམ་ནས་ཨ་ནི་སློབ་ཁྲིད་ཐབས་ཇུས་བྱེད་སྟངས་དེ་འདྲ་དེ་འདྲ་ཅིག་ཡག་པོ་བྱས་ན་ཡག་པོ་འདུག་ཟེར་ནས་གཏན་ལ་ཕབ་བཞག་དེ་འདྲའི་གི་ལམ་སྲོལ་ཅིག་དེ་ཨ་རི་ལ་ཡོད་རེད། ད་རྒྱ་གར་ལ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་གར་དཔེར་ན་ང་རྒྱ་གར་དགེ་རྒན་འོས་སྦྱོང་ཟེར་ནས་ལོ་གཅིག་བྱེད་ཀྱི་ཡོད་རེད། དེ་འགྲོ་དུས་ག་ལ་སེམས་ཁམས་རིག་པའི་སྐོར་ལ་ད་རྩ་བ་ཉིད་ག་གེ་ལབ་ཡོད་མ་རེད། ད་ཨ་རིར་སླེབས་ནས་ཡང་ང་ཨ་རིའི་གི་དགེ་རྒན་གྱི་འོས་སྦྱོང་གི་སློབ་སྦྱོང་བྱེད་གར་ལོ་4་ལྷག་ཙམ་ཞིག་འགྲོ་གི་རེད། དེའི་སྐབས་ལ་ཡང་ཅིག་ཕ་གི་ཅིག་བརྒྱ་ཆ་རེ་ཅིག་མར་ཕབ་པ་ཡིན་ན་བརྒྱ་ཆ་50་ཅིག་སེམས་ཁམས་རིག་པའི་ལོ་རྒྱུས་བཤད་སྦྱང་དགོས་རེད། ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ། བྱིས་པ་འཚར་ལོངས་ཀྱི་ཕ་གི་ཅིག་ཚན་རིག་གི་གྲུབ་མཐའ། འདི་གས་འདི་གསལ་པོ་ཞེ་པོ་ཅིག་ཤེས་དགོས་ཀྱི་ཡོད་རེད། རྨང་གཞི་རང་རེད། དེ་འདྲའི་ད་ལྟ་ཡང་རྒྱ་གར་ལུགས་སྲོལ་ལ་ཡོད་མ་རེད། དེ་ནས་རྒན་ལགས་ད་དཔེར་ན་ཅིག་གི་བཙན་བྱོལ་བོད་མིའི་གི་ད་དཔེར་ན་བར་ལམ་ཅིག་ལ་ཡ་ཤེས་ཡོན་སྲིད་བྱུས་བྱས་ནས་གཏན་ལ་ཕབ་ནས་སློབ་གྲྭ་ཁག་ནང་ལག་བསྟར་བྱས་གནང་བསྡད་ཀྱི་ཡོད་རེད། རྒན་ལགས་ཀྱིས་ཏན་ཏན་ད་ལྟ་ཤེས་ཡོན་སྲིད་བྱུས་དེ་ལ་ཡ་ཐུགས་ཞིབ་གནང་ཡོད་ཀྱི་རེད། ཤེས་ཡོན་སྲིད་བྱུས་འདི་ད་མི་གཏན་འབེབས་གནང་མཁན་ཚོའི་སྐབས་དེ་དུས་ད་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ལ་མཁོ་བའི་གི་ཨ་ནི་ཤེས་ཡོན་སྲིད་བྱུས་ཤིག་ཡིན་ཞེས་གསུང་གི་འདུག་རྒན་ལགས་ཤེས་ཡོན་སྲིད་བྱུས་འདི་ག་འདྲ་རེད་ཟེར་སོང་། དེ་ཤེས་ཡོན་སྲིད་བྱུས་འདི་ངས་མཇལ་སོང་། དེའི་ནང་ལ་ཡང་སྡོམ་རེ་ཅིག་སྐྱོན་པ་ཡིན་ན་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་རེ་ཅིག་བཞི་འདུག་བ། གཞན་ཕན། གཙོ་བོ་དང་པོ་དེ་རང་དབང་རེད། རང་དབང་། གཞན་ཕན། ཨ་ནི་རྒྱུན་འཛིན། ཨ་ནི་གསར་གཏོད། ད་དེ་སྡོམ་ཆེན་པོ་རེད། རང་དབང་ཟེར་མཁན་དེ་དངོས་གནས་དྲང་གནས་ཅིག་ཁོ་རང་ཚོ་འདི་ནང་ལ་ཡ། ངས་ཏོག་ཙམ་བལྟས་པའི་དུས་དངོས་གནས་དྲང་གནས་ཡག་པོ་ཞིག་མཐོང་སོང་། འདི་གང་ཟག་སུ་ཡིན་ནའི་བོད་མི་ཡིན་ཕྱིན་ཆད་ཅིག་ལ་ཤེས་བྱ་ཤེས་ཡོན་ཐོབ་ཡས་ཀྱི་རང་དབང་ཡོད་གསུངས་འདུག་བ། ད་གཞན་ཕན་ཟེར་མཁན་དེ་དེར་ང་ཚོ་ཆོས་ཕྱོགས་སྒོ་ནས་བཤད་བསྡད་ཀྱི་ཡོད་རེད། དེ་གསལ་པོ་རེད། ད་རྒྱུན་འཛིན་འདི་ང་རང་ཚོ་ཐད་ཀར་ང་ཚོ་འབྲེལ་བ་ཡོད་པ། ང་རང་ཚོའི་རིག་གཞུང་རྒྱུན་འཛིན་གནང་ཡག་གི་དམིགས་ཡུལ་གཙོ་བོ་ཞིག་རེད། གསར་གཏོད་ཟེར་མཁན་འདི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་འགྲོ་སྟངས་དང་ཏག་ཏག་དུས་ཚོད་དང་བསྟུན་ནས་སོ་སོ་གི་ལོ་ཚད་ཤེས་ཚད་ལ་དཔག་པའི་གི་ཤེས་བྱ་ཡོན་ཏན་ག་འདྲའི་རིགས་ཤིག་ཐོབ་ཡོད་ནས་འདི་ཉམས་སུ་བླངས། ལག་ལེན་བསྟར་ནས་ཨ་ནི་གསར་གཏོད། གསར་གཏོད་ཟེར་མཁན་འདི་ནང་ལ་ཤེས་བྱའི་གི་གསར་གཏོད། ཕ་གི་ཅིག་ལག་ཤེས་འཛུགས་སྐྲུན་གྱི་ཐོག་གི་གསར་གཏོད། སྒྱུ་རྩལ་གྱི་ཐོག་ནས་གསར་གཏོད། འོ་འདི་འདྲའི་ཅིག་ཨ་ནི་ཤེས་ཡོན་གྱི་དམིགས་ཡུལ་ལ་བཞག་གནང་གི་འདུག་བ། འདི་ཚོའི་ཐོག་ལ་ཞེ་དྲག་ཡག་པོ་རེད་ཤག་བྱས་ཙང་ནས་རྒན་ལགས་ད་དཔེར་ན་ཤེས་ཡོན་སྲིད་བྱུས་ཀྱི་དེ་མ་ད་རིམ་པ་ཆ་ཚང་ཅིག་ཐུགས་ཞིབ་གནང་ཡོད་རེད། ད་དཔེར་ན་བཙན་བྱོལ་ནང་ལ་ཡ་བར་ལམ་རྒན་ལགས་མ་གཞི་ཅིག་གི་བོད་པའི་སློབ་གྲྭ་ཁག་ནང་ལ་ཡ་ད་སློབ་སྦྱོང་བྱེད་སྟངས་དེ་ག་ལ་ཐུགས་ཞིབ་གནང་། གསུང་བཤད་གནང་མཁན་རྡ་རམ་ས་ལ་དུ་བ་ཐེངས་མ་ཁ་ཤས་ཕེབས་ཤག་དེ་དུས་ཏན་ཏན་ཐུགས་སྣང་གནང་ཡོད་ཀྱི་རེད། བོད་པའི་སློབ་གྲྭ་ཁག་ད་དེ་རིང་ཁ་སང་བོད་པའི་སློབ་གྲྭ་ཁག་ནང་ལ་ཡང་ཤེས་ཡོན་སྲིད་བྱུས་དེ་ལག་བསྟར་དེ་དངོས་སུ་ལག་ལེན་བསྟར་ཐུབ་པ་ཡིན་ན། ཅིག་སྤུ་གུ་སྐྱེད་སྲིང་དེ་ད་སྤུ་གུ་སློབ་གྲྭའི་ནང་སྤུ་གུ་སྐྱེད་སྲིང་གནང་ཡས་འབྱོར་བ་སྐྱེད་སྲིང་གནང་ཡས་དེ་ག་འདྲ་རེ་ཅིག་ཡོང་ས་རེད་དགོངས་སོང་། ད་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་གཞི་བཟུང་ཅིག་གིས་ང་ཚོའི་གི་ད་ལྟའི་ལག་བསྟར་གནང་ཕྱོགས་ཀྱི་ངོས་ནས་འགྲུབ་ཀྱི་རེད་པས་ཟེར་ན། འགྲུབ་ཐུབ་མ་ཐུབ་དེ་ང་ཚོ་ཞུ་ཐུབ་ཀྱི་མ་རེད། སྲིད་བྱུས་ཡོད་བསྡད་ཡོད་རེད། དམིགས་ཡུལ་ཅིག་ཡོད་བསྡད་ཡོད་རེད། ཡིན་ནའི་སྤུ་གུ་སྐྱེད་སྲིང་བྱེད་ཡས་ཀྱི་མཐའ་མའི་གི་འཚར་ལོངས་ཟེར་མཁན་དེ་ལ་ཁོར་ཡུག་མང་པོ་ཅིག་གི་ཆ་རྐྱེན་མང་པོ་ཅིག་གི་ཤུགས་རྐྱེན་ཡོད་བསྡད་རེད། དེ་འདྲའི་ཅིག་གི་ཤུགས་རྐྱེན་ཡོད་བསྡད་དུས་ག་ལ་ཡ་ད་ང་ཚོའི་གི་མཐའ་གཅིག་ཏུ་ང་རང་ཚོའི་དམིགས་ཡུལ་འགྲུབ་ཀྱི་རེད་འགྲུབ་ཀྱི་མ་རེད་ཞུ་ཕོད་ཀྱི་མ་རེད། ཡོངས་གྲགས་ཅིག་གི་ངོས་ནས་བོད་མི་ཡོངས་རྫོགས་ད་ན་གཞོན་ཡོངས་རྫོགས་དེ་འདྲའི་ཅིག་ཆགས་ཀྱི་རེད་ཞུ་ཐུབ་ཀྱི་མ་རེད། ཡིན་ནའི་གང་ཟག་རེ་རེའི་ངོས་ནས་སྡུག་ཕྱིན་པ་ལྟ་བུ་ཡིན་ན་དངོས་གནས་དྲང་གནས་ཅིག་གི་རྣམ་དཔྱོད་དང་ལྡན་པ། ད་ག་ནས་ཅིག་གི་ལེགས་ཉེས་ཀྱི་ དེ་ཕ་གི་བླང་དོར་འདི་ཚོ་ལ་སོ་སོའི་གོ་རྟོགས་དང་གོ་ཆོད་པ་དེ་འདྲ་ཞིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག། དེ་ནས་ཤེས་ཡོན་སྲིད་བྱུས་འདི་ནང་ལ་གཅིག་འདི་གསུང་གི་འདུག་བ། དཔེར་ན་ད་སློབ་ཁྲིད་བྱས་ཏེ་ད་མ་གཞི་འདི་རྒན་ལགས་ཀྱིས་ཡང་ནམ་རྒྱུན་ཡང་སེ་འདི་གསུང་བསྡད་ཀྱི་འདུག། ཅིག་དགེ་རྒན་གྱིས་མར་བཤད་བསྡད་པ་དང་སྤུ་གུ་ཉན་བསྡད་ཀྱི་མ་ཡིན་པ། གང་ལྟར་གང་བསླབ་པ་དེ་ཕྲུ་གུ་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་དབྱེ་བ་འབྱེད་ཐུབ། ལེགས་ཉེས་དབྱེ་འབྱེད་བྱེད་ཐུབ་པའི་གི་ཐོག་ནས་ཨ་ནི་གང་ལྟར་ག་སོ་བར་ད་གང་བསླབ་པ་དེ་སོ་སོ་རང་གིས་དཔྱད་པ་བྱས་ནས་ཤེས་ཐུབ་པའི་དེ་གལ་ཆེན་པོ་ཡིན་པ་དེ་ཤེས་ཡོན་སྲིད་བྱུས་ནང་ལ་ནན་ཏན་ཞེ་པོ་ཅིག་གནང་གི་འདུག། གལ་དེ་ལྟར་ནི་ད་ཅིག་གི་འདི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་ལྟ་གྲུབ་དང་ད་ཤེས་ཡོན་སྲིད་བྱུས་ནང་གསུངས་ཚར་བའི་གི་ལྟ་གྲུབ་དེ་གཉིས་གཉིས་དེ་གཅིག་པ་རེད་ཅིག་རེད་པས། ཡང་ཁོ་གཉིས་ཏོག་ཙམ་འགལ་ཟླ་ཡོད་པ་ཅིག་རེད། ད་ལྟའི་ཆ་ལ་ཡ་ཅིག་སྒྲ་ཡངས་པོའི་སྒོ་ནས་ཞུས་པ་ཡིན་ན་གཅིག་པ་འདྲ་བོ་རེད་འདུག། ད་སྤྱིར་བཏང་ནས་ཤེས་ཡོན་གྱི་དམིགས་ཡུལ་ཁོ་རང་ད་མི་རྣམ་དཔྱོད་ལྡན་པ་ཅིག་ཡོང་བའི་དེ་ད་གཙོ་བོ་རེད། རྣམ་དཔྱོད་ལྡན་པ་ཟེར་མཁན་དེ་ཡོང་ཡས་ལ་ང་རང་ཚོ་བོད་པའི་ནང་དོན་རིག་པའི་གི་ཐ་སྙད་ཕར་སྦྱར་ནས་ཞུས་པ་ཡིན་ན་ཐོས་བསམ་སྒོམ་གསུམ་དེ་རེད། འཛིན་གྲྭའི་ནང་ལ་ཡིན་ན་འདྲ། མཐོ་སློབ་ནང་ལ་ཡིན་ན་འདྲ། ད་ཅིག་ཕ་གིར་ཅིག་ག་སོ་རེད། ཐོས་པ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད། འཛིན་གྲྭའི་ནང་ཡོང་སློབ་གྲྭའི་ནང་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་ཨ་ནི་དངོས་གནས་དྲང་གནས་ཅིག་གི་སོ་སོ་གི་བསམ་བློ་གཏོང་ཡ་དེ་ལ་ཡ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་སེམས་ཁམས་རིག་པའི་ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན་ད་བསམ་གཞིག་རིམ་པ་མཐོ་དམན་ཅིག་གི་དྲུག་བཤད་ཀྱི་ཡོད་རེད། བསམ་གཞིག་རིམ་པ་མཐོ་དམན་གྱི་དྲུག་འདི་ད་ང་ཚོའི་ད་ལྟ་རྒྱ་གར་གྱི་འཛིན་གྲྭའི་ནང་ལ་བེད་སྤྱོད་ཕལ་ཆེར་ཡོང་གི་ཡོད་རེད། དེ་ཉིན་ང་མི་གི་ཟབ་སྦྱོང་འགྲོ་དུས་ལ་ཞུས་པ་ཡིན། འདི་དཔེ་ཐོས་པ་རྒྱ་ཆེན་པོ་ཅིག་གི་བྱུང་བ་འདི་ཤེས་བྱ་གཅིག་པོ་མ་རེད་ད། འདི་གནས་ཚུལ་རྟོགས་པ་ཙམ་གཅིག་པོ་ཅིག་རེད། ད་འདི་བེད་སྤྱོད་བཏང་ཡ་འདི་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དཔྱད་པ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་བྱས་ནས་ཨ་ནི་ད་ལྟ་ང་ཚོ་བསམ་བྱུང་གི་ཤེས་རབ་དང་དེ་ནས་ཡར་ཕྱིན་ནས་སྒོམ་བྱུང་ཤེས་རབ། སྒོམ་བྱུང་ཤེས་རབ་ཟེར་དེ་གཙོ་བོ་དེ་དངོས་གནས་དྲང་གནས་ཅིག་གི་སོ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 འི་གི་རང་རྐྱ་འཕེར་བའི་ཐོག་ནས་ཨ་ནི་དཔྱད་པ་བྱས་རེད། སོ་སོའི་བསླབ་ཚན་གྱི་ནང་དོན་ཆ་ནས་ག་རེ་ཤེས་ཡོད། ག་རེ་ཡོད་པ་ཡིན་ནའི་འདི་ཨ་ནི་ག་སོ་རེད། མིག་མཐོང་ལག་ཟིན་གྱི་དངོས་ཡོད་ཀྱི་མཐོང་ཆོས་དང་བསྡུར་ནས། ཨ་ནི་རིགས་པའི་གི་ལམ་ནས་དཔྱད་པ་བྱས་ནས། ཨ་ནི་ཕན་པ་ཡོད་དང་ཡོད་མེད་སོ་སོའི་བསམ་བློ་ཞིག་བཏང་། དེ་བཏང་ནས་ཨ་ནི་ཐོས་བསམ་སྒོམ་གསུམ་ཟེར་མཁན་དེ་སྒོམ་འདི་ནང་ལ་ད་ལྟ་གསར་གཏོད་ཟེར་མཁན་འདི་ནང་ཐུག་འགྲོ་གི་རེད། གསར་གཏོད་ཟེར་མཁན་འདི་ནང་ལ་ཡ་ད་དངོས་གནས་དྲང་གནས་བྱས་ན། ཐ་སྙད་འདི་ལ་ཡང་གོ་བ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོའི་གི་ཤེས་ཡོན་དང་ཐད་ཀར་ཤེས་ཡོན་དང་འབྲེལ་བའི་གསར་གཏོད་ཟེར་འདི་ལ་ཡང་ཨ་ནི་མི་གཞན་གྱིས་གང་བཤད་པ། གཞན་གྱིས་གཞན་ཕྱོགས་ནས་གང་གོ་བ། དེ་ལམ་རྐྱང་ཤོག་གུ་ལྷགས་པས་ཁྱེར་བ་ནང་བཞིན་མིན་པ་བྱས། སོ་སོའི་གི་འདི་དོན་དེ་ལ་ཡང་ང་ཚོ་ནང་དོན་རིག་པའི་ཐ་སྙད་ནས་སྦྱར་བ་ཡིན་ན། ད་བརྟེན་དགོས་ཅིག་བཞི་ཡོད་རེད། གང་ཟག་ལ་མ་བརྟེན་ཚིག་ལ་བརྟེན། ཚིག་ལ་མ་བརྟེན་དོན་ལ་བརྟེན་ཟེར་མཁན་ཡོད་རེད། དེ་འདྲའི་ཅིག་གིས་སོ་སོའི་གཞི་ལ་བཞག་ནས་སོ་སོས་དཔྱད་པ་བྱས་ནས། ཨ་ནི་བསམ་བློ་ཅིག་བཏང་ནས་ཨ་ནི་སོ་སོའི་མི་ལ་ད་འཆད་ཉན་སྤྱོད་རྩོམ་གསུམ་ནང་ལ་ཡ། ཨ་ནི་སོ་སོའི་ལས་འགུལ་ཅིག་བརྩམས་དུས་ག་ལ་དེ་གསར་གཏོད་ཆགས་རེད། དེ་ནས་རྒན་ལགས་ད་ཅིག་གི་དེ་སྔ་ཡིན་ན་དཔེར་ན་ད་གང་ཅི་གོང་དུ་སུ་རྒན་ལགས་གསུངས་སོང་། ད་ག་འདྲ་ཅིག་གི་50་ང་གྲངས་ད་59་ང་གྲངས་59་གི་དུས་ཚོད་དེ་བ་ལ་ཡིན་ན་སློབ་གྲྭའི་དགེ་རྒན་ཚོས་ཀྱི་སློབ་གྲྭ་སྤུ་གུ་ཚོའི་སློབ་གསོ་རྒྱག་ཡ་དེ་མ་འོངས་པའི་མི་རབས་ག་ས་གོ་རེད། བོད་ཀྱི་སོན་རྩ། ལགས་རེད། རེད། ཨ་ནི་ལྷག་པར་དུ་མང་ད་དེ་དུས་དགེ་རྒན་དང་ད་དེ་ལས་ཀ་བྱེད་མཁན་ཕ་ཚ་མ་ཚ་དེ་ཚོའི་གང་ག་ལོ་ཕ་མ་ཚོ་ཡིན་ན་གང་ག་ཅིག་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་དགོས་རེད་ད་ཟེར་གྱི། ལགས་རེད། ལམ་སྟོན་བཀའ་སློབ་ཅིག་གནང་ནས་སྐབས་དེ་དུས་ཀྱི་ད་འཚར་ལོངས་བྱས་བསྡད་པའི་ད་གསོ་སྐྱོང་བྱས་བསྡད་པའི་མི་རབས་དེ་ཚོའི་གང་ལྟར་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ལས་རིགས་སྣ་ཚོགས་ནང་ལ་ཡ་གང་ལྟར་ཅིག་གི་ཞབས་ཕྱི་ཞུས་ནས་ད་ད་ལྟའི་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ད་ཡོངས་གྲགས་རང་བཤད་ནས་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་རེད་བཤད་བསྡད་ཡོད་རེད་བ། ཡིན་ནའི་དེ་རིང་ཁ་སང་ད་ཡང་ཅིག་གི་སློབ་གྲྭའི་ནང་ལ་ཡ་ད་ཅིག་གི་སློབ་གསོ་རྒྱག་མཁན་དང་ལྷག་པར་དུ་ད་ཅིག་གི་མདུན་ལམ་སློབ་ཁྲིད་བྱེད་མཁན་ཚོས་ཀྱི་མཚམས་མཚམས་ལ་ད་ག་སོག་རེད། སོ་སོའི་གི་མི་ཚེའི་གི་མདུན་ལམ། འཚོ་བའི་གི་མདུན་ལམ། དེ་འདྲའི་སྒང་ལ་ཡ་ད་ཡང་ཅིག་གི་འགྲེལ་བཤད་མང་པོ་ཞིག་བརྒྱབ་ཡོང་དུས་ཙང་ནས་ཁོ་ཅིག་སློབ་གྲྭ་ཐོན་ཡོང་དུས་ཙང་ནས་མང་ཆེ་ཅིག་སོ་སོ་སྒེར་གྱི་མི་ཚེའི་སྒང་ལ་འགྲོ་ཡས་ཅིག་མ་གཏོགས་ཅིག་གི་སྤྱི་པའི་སྒང་ལ་འགྲོ་ཡས་དེ་མཚམས་མཚམས་ལ་ཡ་བསམ་བློ་དེ་སྐྱོ་རུ་འགྲོ་གི་འདུག་ཟེར་ཡས་ཀྱི་བསམ་ཚུལ་ཡོང་དུས་རྒན་ལགས་དེ་འདྲ་ཅིག་ཟེར་གྱི་ཡོད་ན། དེ་ད་བདེན་པ་རེད། དེ་བདེན་པ་རེད། ད་དེ་གང་ཡིན་ཟེར་ན། གཅིག་ནས་སྔོན་མ་ང་ཚོ་70 80། ད་90་བར་དུ་རེད། དེའི་སྐབས་དེ་མང་ཆེ་ང་ཚོ་རྒྱ་གར་བསྡད་བསྡད་ཡོད་རེད། རྒྱ་གར་ལ་ཡ་གཞིས་ཆགས་ཁག་སོ་སོའི་ང་ཚོ་ཟློས་གར་དེ་ཚོ་ཡོད་དེ་རེད། རྡ་རམ་ས་ལ་དཔེར་ན་ཆ་བཞག་པ་ཡིན་ན་དེང་སང་ད་རྒྱ་གར་མང་པོ་ཞིག་འདུག་སྔོན་མ་ཡིན་ན་བོད་པ་ཙམ་རེད། འོ་དེ་འདྲའི་གི་སྐབས་ལ་ཡ་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་ཁྱོན་ནས་ཕལ་ཆེར་ཉིན་ལྟར་ཀློག་ས་རེད། དེ་ནས་དུས་ཀྱི་རྐྱེན་གྱིས་ཡོད་དེ་སྐབས་དེ་ང་ཚོས་ད་སོ་སོའི་གི་གང་ཅིའི་ཐད་ནས་ང་ཚོ་ཐབས་སྐྱོ་པོ་ཡོད་རེད། གནས་ཚུལ་ཐབས་སྐྱོ་པོ་ཡོད་རེད། དེ་འདྲའི་གི་དེ་བྱས་ཡོད་རེད། ཡིན་ན་གཙོ་བོ་དེ་ངས་ནམ་ཞག་རྒྱུན་དུ་ཞུ་གི་དེའི་སྐབས་ཀྱི་མི་རབས་ང་རང་ཚོ་ད་པཱ་ལགས་ཨ་མ་ལགས་ཚོ་གི་དུས་རབས་དེ་རེད། ཁོ་རང་ཚོ་གི་ཡག་པོ་ཞེ་པོ་ཅིག་གནང་བཞག་ག་རེ་གནང་ཡོད་རེད་ཟེར་ན། ལག་པར་ཕྲེང་ང་ཅིག་འཁྱེར། ཁ་སྡོད་ཐུབ་རྒྱུ་ཡོད་མ་རེད། མུག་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 བྱེད་དགོས་རེད། མ་ཎི་འདྲེན་གྱི་ཡོད་རེད། དབྱིན་ཇིའི་སྐད་ཚིག་ཤེས་ཀྱི་ཡོད་མ་རེད། ད་རྡ་རམ་ས་ལ་ནུབ་ཕྱོགས་ཀྱི་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་རང་ལ་ཡ་སེ་ས་ཕི་ཀ་ཅིག་ནུབ་ཕྱོགས་མི་མང་པོ་ཅིག་སླེབས་ཡོང་དུས་རྡ་རམ་ས་ལ་རྒྱལ་རྒྱུད་གཞིས་ཆགས་ཁུལ་ག་བ་ཡིན་ན་བོད་མི་དེ་ག་འདུག་མཐོང་ཡོང་དུས་ག་ལ་ཡ་དངོས་གནས་དྲང་གནས་ཅིག་གི་གཤིས་ཀ་བཟང་པོ། དྲང་པོ་དྲང་བཞག་ཆོས་ལ་དད་པ་ཆེན་པོ། ཕན་རོགས་བྱེད་མཁན། ཨ་ནི་པའི་ཁ་ཚག་ཚག་ཨ་ནི་ཡོད་རེད། རྡ་རམ་ས་ལ་བ་ཡིན་ན་སྤོ་ལགས་རྨོ་ལགས་དེ་ཚོ་ཕྲེང་ང་ཅིག་གིས་དབྱིན་ཇི་མཐོང་སོང་ན་ཚིག་གཅིག་སྐད་ཤེས་ཀྱི་ཡོད་མ་རེད། ཁ་ཚག་ཚག་ཡོད་རེད། ལ་མ་སུ་དེ་ཟེར་ནས་འདུག་ཟེར་ནས་ལོ་དང་ལོ་བསྟུད་ནས་འདུག་ལྟ་ཡོང་དུས་ག་ལ་ཡ་དེ་ནི་ནུབ་ཕྱོགས་རྒྱལ་ཁབ་མི་ཚང་མ་ཕྱི་ལོགས་ནས་ཡོང་བའི་མི་ཚང་མ་བོད་མི་ཟེར་མཁན་དེ་མི་རིགས་མ་འདྲ་ཞིག་འདུག་བྱམས་སྙིང་རྗེ་ལྡན་པ་ཞིག་རེད་ཤག་ཆོས་ལ་དད་པ་ཅན་ཞིག་འདུག་དྲང་པོ་དྲང་བཞག་རེད་ཤག་ཕན་སེམས་ཡོད་མཁན་ཞིག་རེད་ཤག་ཟེར་ང་ཚོ་ཁྱབ་བསྒྲགས་བྱེད་དགོས་བྱུང་ཡོད་མ་རེད་ད། ཁྱབ་བསྒྲགས་བྱེད་དགོས་བྱུང་ཡོད་མ་རེད། ཡོངས་གྲགས་ད་ག་རང་། ད་འདི་གཙོ་བོ་ག་པར་ཐུག་གི་རེད་ཟེར་ན། དེའི་སྐབས་ཀྱི་ང་རང་ཚོ་ཕ་མ་ཚོའི་མི་རབས་དེ་གིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ག་དེ་སོ་སོ་པའི་གཅིག་དང་གཉིས་སོ་སོའི་སྙིང་ལ་བཞག་ས་རེད་ཡ་ལག་ལེན་བསྟར་བཞག་པའི། དུས་གསུམ་གྱི་རིང་དེ་ལ་ལག་ལེན་བསྟར་བཞག་པའི་སྟབས་པར་གྱི་དེ་རེད་བ། ད་ད་ལྟ་གནས་ཚུལ་ལྡོག་ཁ་ཅིག་ཡོད་རེད། ཕྱོགས་གཅིག་ནས་ང་ཚོ་ཚང་མ་ལོ་ད་རྒྱ་གར་ཡོད་མ་རེད། མང་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ག་ས་ག་ལ་ཅིག་ཐོར་བསྡད་ཡོད་རེད། དེ་ནས་ཤེས་ཡོན་གྱི་ཆ་ནས་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། གང་ཟག་སོ་སོའི་གི་མི་ཚེའི་གི་དམིགས་ཡུལ་འགྱུར་བ་ཕྱིན་ཚར་ཡོད་རེད། ད་དེ་འདྲའི་གི་ཡང་འགྱུར་བ་ཅིག་ཏན་ཏན་འགྲོ་གི་ཡོད་རེད། ད་དེ་ལ་ཡང་སྡོམ་ཅིག་བརྒྱབ་ནས་ཞུས་པ་ཡིན་ན། སྔོན་མ་ང་59 60་ཐམ་པའི་ལོ་ནས་དཀའ་ངལ་ཆེན་པོ་གཅིག་གི་འོག་ལ། ཕལ་ཆེར་རེ་བ་ཟད་ཡས་ཙམ་གྱི་དེ་འདྲའི་དཀའ་ངལ་ཆེན་པོ་ཅིག་འོག་ལས་ཡག་ཐག་ཆོད་ག་ཚོད་བྱུང་བསྡད་ཡོད་རེད། བོད་གཞུང་གི་སྒྲིག་འཛུགས་ཅིག་བཙུགས་བསྡད་ཡོད་རེད། ད་ལྟ་ང་རང་ཚོའི་ལོ་ཐོག་ཆ་བཞག་ཡིན་ན་ང་ཚོ་ཤེས་ཡོན་ཆ་ནས་ཁྱོན་འཐུས་ཤོར་ཤོར་ཡོད་མ་རེད། ཡག་ཐག་ཆོད་ལས་ཡོད། ད་ད་ལྟ་དུས་ཚོད་གསར་པ་ཞིག་བོད་མི་ཚོ་ཡུལ་གྱར་ནང་ནས་ཡུལ་གྱར་ཅིག་ཆགས། ད་རང་གི་སྐད་དེ་བརླག་ཡག་གི་འདུག་ཧོབ་སྟེ་བལྟས་པ་ཡིན་ན་རང་གི་སྐད་དེ་ཕལ་ཆེར་བརླག་འགྲོ་ཡ་རྩ་མེད་འགྲོ་ས་རེད་ད། བོད་ལ་ཡང་རྒྱ་མི་གི་སྲིད་ཇུས་ངན་པ་ཅིག་གི་འོག་ལ་ཡང་བོད་ཀྱི་སྐད་ཡིག་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ང་ཚོ་གནས་སྟངས་དེ་འདྲའི་ཐབས་ཤེས་ཅིག་ཡོང་ས་རེད་ད། ཐབས་སྡུག་པོ་ཅིག་ཡོང་ས་རེད་ད། མཚམས་མཚམས་བློ་འཚབ་ཡོང་གི་རེད་དེ། ཡིན་ནའི་ངས་འདུག་བསམ་བཏང་དུས་ག་ལ་ཡ། འགྲིག་འགྲོ་གི་རེད་བསམ་འདུག་ཏན་ཏན་ཅིག་ཆགས་ཀྱི་རེད་བསམ་འདུག་ངས་དེ་བར་ས་ཁུལ་དུ་ག་ས་ག་ལ་ཅིག་བཅར་འགྲོ་དུས་ལ་མི་མང་ཚོ་ལ་ཞུ་གི་ཡོད། རྒྱ་མིའི་གི་བོད་རྒྱ་དམར་པོའི་གི་སྲིད་ཇུས་དེ་ལ་ཏོག་ཙམ་རྣམ་པ་ཚོས་གི་དཔྱད་ཞིབ་ཏོག་ཙམ་གནང་། དོ་སྣང་ཏོག་ཙམ་གནང་། ངས་སྡོམ་རྒྱག་ནས་ཅིག་ཞུ་དགོས། ལོ་60་རིམ་པའི་རིང་དེ་ལ་ཡང་ཁོང་ཚོས་གི་མཁས་པ་མང་པོ་ཚུར་རུག་རུག་བཟོས་ནས་བསམ་ཚུལ་ཚུར་ལེན་པ་རེད། ག་རེ་བྱས་པ་རེད། ལོ་60་ཕྱིན་བཞག་བོད་མི་དེ་གི་དེ་ད་ལྟ་ཡང་བསམ་བློ་གཏོང་ཕྱོགས་ཀྱི་ཐད་ནས་ལྟ་བའི་གི་ཆ་ནས་གུང་ཁྲན་ཏང་ཆགས་མི་འདུག་ཁོ་ཚོའི་སེམས་ཤུགས་ཆུང་ཕྱིན་མི་འདུག་སྙིང་སྟོབས་ཆུང་ཕྱིན་མི་འདུག་རྡོག་རྩ་གཅིག་སྒྲིལ་ཐོག་ལ་ཡང་ཁོ་ཚོ་ཆུང་ཆུང་མི་འདུག་རྒྱུ་མཚན་ག་ཐུག་ཡིན་ན། དཔྱད་པ་བྱས་ཡོང་དུས་ག་ལ་གཙོ་བོ་འདི་ཁོ་ཚོའི་ཆོས་དང་རིག་གཞུང་སྐད་འདི་གསུམ་དེ་རེད་ཤག་ད་སྲིད་བྱུས་གསར་པ་འདི་ནང་ལ་ཡང་ཨ་ནི་ཐ་སྙད་སྙན་པོ་འདི་འདྲ་ནུབ་ཕྱོགས་རྒྱལ་ཁབ་མིའི་གི་སྐྱོན་འཛུགས་བྱེད་མི་ཐུབ་ཡག་གི་ཐ་སྙད་གསར་པ་འདི་འདྲ་སྦྱར་ནས། དཔེར་ན་གྲངས་ཉུང་མི་རིགས་ཤེས་ཡོན་ལ་ཡང་སྐད་གཉིས་ཀྱི་ཨ་ནི་སྲིད་བྱུས་ཟེར་མཁན་ཅིག་ཡོད་རེད། བའི་ལིང་གུ་ཨལ་ཟེར་མཁན་ཅིག་འོ་འདི་མིང་ལ་ཁེ་དོན་དུ་ད་བོད་ལ་ཡང་སློབ་གྲྭ་ཡོངས་རྫོགས་ལ་རྒྱ་རིགས་ཤ་སྟག་བཏང་ས་ལ་ཡང་། རྒྱ་རིགས་ཤ་སྟག་བཏང་། འཛིན་ཁང་ནང་གི་ཁོར་ཡུག་ལ་གཟིགས་པ་ཡིན་ན་བསླབ་དེབ་ནས་ཨ་ནི་གྱང་པང་མདུན་པ་ལ་ཡང་དེ་ནི་ཅིག་ཁ་སོ་རེད། ད་རི་མོ་ལ་སོགས་པ་དང་ཨ་ནི་ཤེས་བྱའི་གི་བོད་ཀྱི་གནས་འདྲ་པོ་སྦྱར་བཞག་ཚང་མ་རྒྱ་ཡིག་རེད། ཁོར་ཡུག་ཚང་མ་བརྗེ་པོ་ཐེབས། དེ་འདྲའི་ཅིག་གི་གནས་ཚུལ་ཅིག་དཀའ་ངལ་ཅིག་ང་ཚོས་མཐོང་གི་ཡོད་རེད། དེ་གི་དེ་ལ་དཔག་པ་ཅིག་ང་ཚོས་འདི་ནས་ང་ཚོ་ག་ཚོད་ཅིག་ཕར་མི་ཁ་འཐོར་ནས་བསྡད་ཡོད་ན་འདྲ། ང་ཚོ་ལ་ཡང་ཅིག་ཁ་སོ་རེད། དགག་པ་ཆེན་པོ་མང་པོ་ཡོད་རེད། ཨོབ་སི་ཊི་ཀལ་མང་པོ་ཡོད་རེད། ཡིན་ནའི་དེ་རིང་གི་ང་ཚོའི་ཟབ་སྦྱོང་དང་ཚོགས་འདུ་ལ་སོགས་པ་དེ་འདྲའི་གི་ལ་འདུག་ཅིག་བལྟས་པ་ཡིན་ན། ང་ཚོ་ཏན་ཏན་ཡག་པོ་ཆགས་ཀྱི་རེད། ང་ཚོ་བོད་ཡིག་བོད་སྐད་རྩ་བ་ཉིད་བརླག་གི་མ་རེད། ལགས་སོ། ཨ་ནི་རྒན་བསྟན་འཛིན་འཆི་མེད་ལགས་ད་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་འདུག་བྱས་བཀའ་མོལ་གནང་བ་དེར་ངས་བསྐྱར་དུ་ཡང་བསྐྱར་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་ཆེ།